ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ངས་ཨལ་བར་ཊ་བོད་རིགས་མཐུན་ཚོགས་ཀྱི་ཚབ་ཞུས་བྱས་མི་མང་ཚོ་ལ་ཡང་ཛ་དྲག་གི་གསལ་བསྒྲགས་ཅིག་ཞུ་ཡ་ཡོད། ཨ་ནི་འདི་ག་རེ་རེད་ཟེར་ན། ད་ལྟ་ང་ཚོ་ཀོ་བིད་དང་ཨོ་མི་ཁྲོན་གྱི་ན་ཚ་དེ་ཨ་ནི་ཛ་དྲག་ཞེ་དྲག་ཆགས་བསྡད་ཤག་ཨ་ནི་ང་རང་ཚོ་བོད་པའི་ཨལ་བར་ཊ་ནང་ལོགས་ཡོད་པའི་བོད་རིགས་ཁ་ཤས་ལ་ཡང་ཨོ་མི་ཁྲོན་ཡང་ན་མིན་ན་ཀོ་བིད་ཀྱི་ན་ཚ་དེ་འགོས་བྱས་ཨ་ནི་དཀའ་ངལ་འཕྲད་བསྡད་ཡོད་པ་གནས་ཚུལ་དེ་འདྲ་ང་ཚོ་གོ་ཡོང་གི་འདུག་ཡིན་པ་ཡིན་ནའི་གནས་ཚུལ་དེ་ག་ཚོད་བདེན་པ་ཡིན་མིན་ད་ལྟ་ང་ཚོ་ཤེས་ཀྱི་མེད། ཞིབ་འཇུག་བྱས་དང་བྱེད་བཞིན་པ་ཡིན། ཨ་ནི་ཨལ་བར་ཊ་ནང་ལ་ཡོད་པའི་བོད་རིགས་ཨ་ནི་ད་ལྟ་ཀོ་བིད་དང་ཨོ་མི་ཁྲོན་གྱི་ན་བྱས་དཀའ་ངལ་འཕྲད་བསྡད་མཁན་ཡོད་པ་ཡིན་ན། ང་རང་ཚོ་རྒྱུན་ལས་སུ་ལ་འབྲེལ་བ་བྱས་ནའི་འགྲིག་གི་རེད། རྒྱུན་ལས་ཚང་མས་ཀྱི་ཁ་པར་ཨང་གྲངས་དེ་ངས་འདིར་བཞག་ཡོད། ཨ་ནི་ཚོགས་པ་འདི་ཁྱེད་རང་ཚོའི་ཚོགས་པ་རེད། ང་ཚོ་ཁྱེད་རང་ཚོ་གིས་བདམས་བཞག་པ་རེད། བྱས་ཙང་ང་རང་ཚོ་ནང་མི་གཅིག་ཡིན་པ་ནང་བཞིན་བྱས་བྱས་སོ་སོ་གི་དཀའ་ངལ་དེ་ང་ཚོ་བཤད་ཐུབ་པ་ཡིན་ན། ང་རང་ཚོ་ད་ལྟ་ཚོགས་པའི་གི་ཀོ་བིད་ཊིམ། ཀོ་བིད་ཊཱ་སི་ཀི་ཊིམ་ཅིག་ཡོད་རེད། དེ་གིས་ཨ་ནི་རོགས་པ་གང་ཐུབ་ཐུབ་བྱེད་ཡ་གི་ཐབས་ཤེས་གནང་གི་རེད་ཞུ་ཡ་ཡིན། ཨ་ནི་ད་ག་ནང་བཞིན་གྱི་སོ་སོ་ངོ་ཤེས་པ་དེ་འདྲ་ཡང་དེ་འདྲའི་ན་ཚ་ན་བྱས་དཀའ་ངལ་འཕྲད་བསྡད་པ་ཡོད་པ་ཡིན་ན། ཨ་ནི་ཁོ་རང་ཚོ་ཚབ་ཞུས་བྱས་ང་ཚོ་ལ་ཡང་ཐད་ཀར་ཁ་པར་བཏང་ན་འགྲིག་གི་རེད་ཞུ་ཡ་ཡིན། ཨ་ནི་ང་ཚོ་རྒྱུན་ལས་ཚང་མས་ཚབ་ཞུས་བྱས་ཨ་ནི་འབོད་སྐུལ་ག་རེ་ཞུ་ཡ་ཡོད་ཟེར་ན། ཨ་ནི་ཅིག་ཕྱི་ལོགས་ལ་ཡིན་གཅིག་མིན་གཅིག་ཕེབས་དགོས་ཡ་མེད་པ་ཡིན་ན་ཨ་ནི་མ་ཕེབས་རོགས་གནང་ཞུ་ཡ་ཡིན། ད་ག་ནང་བཞིན་གྱི་ཕྱག་བསིལ་ཡ་རེད། ཡང་སེ་ཡང་སེ་ཕྱག་བསིལ་ཡ་དང་། ཨ་ནི་ཅིག་ཧེན་ཌི་སེ་ནི་ཊའི་ཛར་དེ་འདྲ་བེད་སྤྱོད་བྱེད་ཡ། ཁ་རས་ཉིས་བརྩེགས་རྒྱབ་ཡ། རྒྱང་ཐག་བཞག་ཡ། དེ་གའི་ཚང་མ་ཨ་ནི་གང་གཟབ་གཟབ་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་ཅིག་སོ་སོ་ཙམ་མ་རེད། ན་ཚ་དེ་སོ་སོ་འགོས་པ་ཡིན་ན་ཨ་ནི་སོ་སོ་ནང་མི་ལ་ཡ། ནང་མི་ནང་ལོགས་ལ་ཡ་མི་རྒན་པ་ཡོད་རེད། སྤུ་གུ་ཆུང་བ་ཡོད་རེད། ད་ག་ནང་བཞིན་ཡང་ཨི་མིའུན་སིས་ཊམ་སྐྱོ་བ་ཡོད་བསྡད་མཁན་ཡོད་རེད། དེ་ཚོ་ལ་ཡ་འགོས་པ་ཡིན་ན་དཀའ་ངལ་ཆེན་པོ་ཞིག་འཕྲད་ཡ་གི་ད་ལྟ་ཉེན་ཁ་ཆེན་པོ་ཆགས་བསྡད་ཤག་ཞུ་ཡ་ཡིན། ཨ་ནི་དེ་ནས་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་མི་ཁ་ཤས་ཀྱིས་ཨ་ནི་ཨོ་མི་ཁྲོན་ན་ཚ་དེ་ན་བ་ཡིན་ན་ཅིག་ན་ཚ་ཤུགས་ཆེན་པོ་མི་འདུག་ཟེར་བསྡད་མཁན་དེ་འདྲ་མི་ཁ་ཤས་ཅིག་ཡོད་ས་རེད། སོ་གང་ལྟར་ག་རེ་ཡིན་མིན་ལ་མ་ལྟོས་པར་སོ་སོ་ངོས་ནས་གང་ཐུབ་ཐུབ་ཀྱིས་གཟབ་གཟབ་གནང་རོགས་གནང་ཞུ་ཡ་ཡིན། ན་ཚ་མ་འགོས་ཡ་གི་ཆེད་དུ་ཨ་ནི་ཅིག་ད་ཅི་གོང་དུ་ཞུས་པ་ནང་བཞིན་རེད། སོ་སོ་ངོས་ནས་ཐབས་ཤེས་གང་ཐུབ་ཐུབ་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་སྣང་མེད་མ་ཤོར་བ་གནང་རོགས་གནང་ཞུ་ཡ་ཡིན། མཐའ་མ་དེ་ལ་ག་རེ་ཞུ་ཡ་ཡོད་ཟེར་ན། ད་ལྟ་ཀོ་བིད་དང་ཨོ་མི་ཁྲོན་གྱི་ཐོག་ལ་གནས་ཚུལ་མང་པོ་ཅིག་ཨ་ནི་ད་ལྟ་Alberta Health Service གི་ཝེབ་སའིཊ་ནང་ལ་འདུག་བཀོད་གནང་ཤག་ཨ་ནི་དེ་གའི་གི་གནས་ཚུལ་གལ་ཆེ་ཆེ་དེ་གའི་གི་ཨ་ནི་ལིང་དེ་ད་ལྟ་ང་ཚོ་ཌི་སི་ཀི་རིབ་ཤན་གྱི་བོག་སི་ནང་ལ་བླུགས་ཡོད། རྣམ་པ་ཚོ་དུས་ཚོད་ཡོད་པ་ན་དེ་ལ་ཡིན་གཅིག་མིན་གཅིག་ཕེབས་བྱས་གཟིགས་རོགས་གནང་། ཨ་ནི་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་ཨ་ནི་མཐའ་མ་དེ་ལ་ཡང་བསྐྱར་རྒྱུན་ལས་ཚང་མས་ཚབ་ཞུས་བྱས་ཨ་ནི་རྣམ་པ་ཚོ་སྐུ་གཟུགས་ཐུགས་ཅག་གནང་རོགས་གནང་། ཨ་ནི་ད་ག་ནང་བཞིན་གྱི་གང་གཟབ་གཟབ་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་གནང་།